གོས་ཆེན་དང་རྒྱ་སེ་གི་ཁྲི་སྒང་ལ་བཞུགས་མཁན་དེ་ལ་ཡང་བླ་མ་དེ་རྩ་བ་ཆེན་པོ་བརྩི་མཁན་དང་། མར་སྐྱོ་བོ་བྱས་ནས་གོས་སྐྱོ་བོ་དང་ཟས་གོས་སྐྱོ་བོ་དང་ཐབས་སྐྱོ་བོ་བྱས་ནས་བཞུགས་བསྡད་མཁན་ནང་ལ་ཡང་བླ་མ་མེད་པ་ཅིག་ཐག་བཅད་ནས་འགྲོ་གི་ཡོད་པ། ནོར་འཁྲུལ་དེ་ནས་བྱུང་བ་རེད། ཆོས་ཞུ་བའི་སྐབས་སུ་ལ་ཡང་རིན་པོ་ཆེ་ཟེར་མཁན་མཚན་ཞིག་ཡོད་པ་ཡིན་ན་ཡང་ཧ་ར་སི་ལས་ནས་ཞེ་པོ་ཅིག་ཡིན་མ་གཏོགས་བྱས་ནས་རིན་པོ་ཆེ་སྐུ་མདུན་ནས་ཡར་འགྲོ་དགོས་རེད། སྤྲུལ་སྐུའི་སྐུ་མདུན་ལ་འགྲོ་དགོས་རེད། བླ་མའི་སྐུ་མདུན་འགྲོ་དགོས་རེད། ད་ག་ནང་བཞིན་གྱི་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུ་དགོས་རེད་ཟེར་ཡ་ཅིག་མ་གཏོགས། བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་མ་གི་མི་དཀྱུས་མ་ནང་ལ་ཡང་མང་པོ་ཞེ་དྲག་ཡོད་རེད། དེ་ཚོ་བླ་མ་དགེ་བའི་བཤེས་གཉེན་རེད་ཟེར་ན་ཡང་ཅིག་ཡ་མཚན་པོ་འདྲ་ཅིག་དང་། དེ་ཅིག་ཁྱད་མཚར་འདྲ་ཅིག་དང་། སྐྱུག་བྲོ་པོ་འདྲ་པོ་ཅིག་དང་ངོ་ཚ་པོ་འདྲ་ཅིག་བརྩི་གི་འདུག་བ། ནོར་འཁྲུལ་དེ་ནས་བྱུང་བ་རེད། ད་ལྟ་ང་ཚོས་འདི་ནས་བཤད་པའི་གི་བླ་མ་དེ་ཀུན་བཟང་བླ་མ་ཟེར་བའི་གི་ཀུན་བཟང་བླ་མའི་ཞལ་ལུང་ཞེས་པའི་གི་བླ་མ་གི་ཚིག་ཟུར་གྱི་བླ་མ་དེ་ག་པར་གོ་གི་རེད་ཟེར་ན། ད་ལྟ་གོང་དུ་ཞུས་པའི་ཡོན་ཏན་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་པའི་གི་ཡོན་ཏན་ཅིག་དགོས་ཀྱི་རེད། དཔལ་སྤྲུལ་རིན་པོ་ཆེ་རང་ཉིད་འདྲ་བོ་ཆ་མཚོན་པ་ཡིན་ན་བླ་མ་དཀྱུས་མ་རེད། བླ་མ་དཀྱུས་མ་རེད། ཐབས་ཆག་བྱས་ནས་བཞུགས་ཡོད་པ་རེད། ཆེན་པོའི་གོ་ས་ཡོད་མ་རེད། ཞབས་ཕྱི་མང་པོ་ཡོད་མ་རེད། ཞབས་ཕྱི་ཡོད་ཡང་ཡོད་མ་རེད། ཟས་སློང་ག་ལ་རང་ཉིད་ཕེབས་ཀྱི་ཡོད་རེད། གྲོང་ཆོག་ལ་རང་ཉིད་གཅིག་པུ་ཕེབས་ཀྱི་ཡོད་པ་རེད། དེ་འདྲ་གི་བླ་མ་ཅིག་རེད། བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཆ་བཞག་པ་ཡིན་ན་ཡང་རྒྱལ་བ་འབྲོམ་སྟོན་པ་ལ་སོགས་པ་དེ་ཚོ་ཡང་བླ་མ་དཀྱུས་མ་ཞིག་རེད། པོ་ཏོ་བ་དེ་ནང་བཞིན་རེད། སྤྱན་སྔ་བ་དེ་ནང་བཞིན་རེད། ཕུ་ཆུང་བ་ཡང་དེ་ནང་བཞིན་རེད། བཀའ་གདམས་པའི་བླ་མ་དེ་ཚོ་ཐམས་ཅད་དེ་ཉམ་ཆུང་དང་སྐྱོ་པོ་ཅིག་དང་དཔེར་ན་མི་དཀྱུས་མ་ཅིག་ནས་ཕེབས་པ་རེད་མ་གཏོགས་གོས་ཆེན་རྒྱ་སེ་དང་ཐོག་ལ་ཕེབས་བསྡད་མཁན་ཡོད་མ་རེད། ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལ་དེ་ནས་གཅིག་གི་མིང་དང་ཐ་སྙད་དེ་རྩ་བ་ཆེན་པོ་གཅིག་དང་། བླ་མ་རྩ་བ་ཆེན་པོ་ཟེར་བའི་སྐབས་སུ་ལ་ཡང་ཁྲི་མཐོན་པོ་ཡོད་བསྡད་པ་ཞིག་ལ་བླ་མ་རྩ་བ་ཆེན་པོ། འཁོར་སློབ་མ་མང་པོ་ཡོད་བསྡད་པ་ཞིག་ན་དེ་བླ་མ་རྩ་བ་ཆེན་པོ་རེད་འདུག་ག། འོ་དེ་འདྲའི་བསམ་བློ་བཏང་གི་ཡོད། དེ་ནོར་འཁྲུལ་དེ་ནས་བྱུང་བ་རེད། བླ་མའི་ངོས་འཛིན་ནི་ནོར་ཚར་བ་རེད། ད་ལྟ་འདི་སྐབས་ནས་བཤད་པའི་གི་བླ་མ་དེ་རྗེ་བཙུན་བླ་མ་ད་མགོ་ནས་མ་གཏོགས་པ་རྗེ་བཙུན་བླ་མ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་གི་འདིའི་སྐབས་ནས་བཤད་པའི་གི་བླ་མ་དེ་རྗེ་བཙུན་ཟེར་ཡ་དེ་ནས་ཡོང་གི་ཡོད་རེད། རྗེ་བཙུན་བླ་མ་ཟེར་ཡ་དེ། རྗེ་བཙུན་ཟེར་ཡ་ཚིག་དེ་ལ་གཉིས་ཡོད་རེད། རྗེ་ཟེར་བའི་སྐབས་སུ་ག་རེ་ཟེར་ན། འོ། ཤེས་རབ། ཤེས་རབ་ཀྱི་རྒྱུད་གྲོལ་ཐུབ་མཁན་བྱས་པ་ཡིན་ན་དེ་རྗེ་བོ་རེད། བཙུན་ཟེར་བའི་སྐབས་སུ་ལ་ཤེས་རབ་ཀྱི་རྒྱུད་གྲོལ་ནས་དེའི་ཐོག་ནས་སེམས་ཅན་གཞན་ཡང་དག་པའི་ལམ་ལ་བཀོད་པ་ཞིག་ན་དེ་བཙུན་པ་རེད། འོ་དེ་འདྲ་གི་རྗེ་བཙུན་གྱི་ཡོན་ཏན་གཉིས་དང་ལྡན་པའི་གི་བླ་མ་ཞིག་དགོས་ཀྱི་འདུག། དེ་འདྲ་གི་བླ་མ་དེ་སྤྲུལ་སྐུ་ཡིན་ན་ཡང་འདྲ་འདུག། བླ་མ་གྲྭ་པ་ཡིན་ན་ཡང་འདྲ་འདུག། མི་དཀྱུས་མ་ཡིན་ན་ཡང་འདྲ་འདུག། སུ་ལ་ཡོང་ཆོག་གི་རེད། རང་གི་ཉམས་ལེན་བྱས་ནས་རང་གི་ཉམས་ལེན་དེ་མཐིལ་ཕྱིན་པ་ཞིག་དང་ཡང་དག་པ་ཅིག་བླ་མ་དགེ་བའི་བཤེས་གཉེན་གྱི་གསུང་དང་ཁྲིད་བྱས་ནས་ཉམས་ལེན་བྱེད་ཐུབ་མཁན་ཅིག་ཡོད་པ་ཡིན་ན་དེ་རྗེ་བཙུན་བླ་མ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཁྲི་རྒྱབ་དགོས་ཀྱི་མི་འདུག། གོས་ཆེན་བཏིང་དགོས་ཀྱི་མི་འདུག། རྒྱ་སེ་གཡོག་དགོས་ཀྱི་མི་འདུག། ཁང་པ་རྫིག་པོ་ནང་ལ་བསྡད་དགོས་ཀྱི་མི་འདུག། མོ་ཊ་རྫིག་པོ་ནང་ལ་འགྲོ་དགོས་ཀྱི་མི་འདུག། འཁོར་སློབ་མ་མང་པོ་དགོས་ཀྱི་མི་འདུག། སྦྱིན་བདག་མང་པོ་དགོས་ཀྱི་མི་འདུག། དེང་སང་ང་ཚོ་སྦྱིན་བདག་མང་པོ་མེད་པ་ཡིན་ན་སྤྲུལ་སྐུ་གྲས་ལ་ཚུད་ཀྱི་མི་འདུག། བླ་མའི་གྲས་ལ་ཚུད་ཀྱི་མི་འདུག། བླ་མ་ཟེར་ཚར་བའི་ཞོར་ལ་སྦྱིན་བདག་མང་པོ་ཞིག་དགོས་ཀྱི་འདུག། སྦྱིན་བདག་ཡང་འབྱོར་ལྡན་གྱི་སྦྱིན་བདག་དགོས་ཀྱི་འདུག། དངུལ་མང་པོ་དགོས་མཁན་ཞིག་དགོས་ཀྱི་འདུག། དེ་འདྲ་མེད་པ་ཡིན་ན་བླ་མའི་གྲས་ལ་ཚུད་ཀྱི་མི་འདུག། བླ་མ་གོ་གནས་ཆེན་པོ་ཡིན་པ་ཡིན་ན་ཡང་སློབ་མ་མང་པོ་དགོས་ཀྱི་འདུག། དེ་ནང་ནས་རྒྱ་སློབ་མ་མང་པོ་དགོས་ཀྱི་འདུག། དེ་འདྲ་མེད་པ་ཡིན་ན་བླ་མའི་གྲས་ལ་ཚུད་ཀྱི་མི་འདུག། དེ་འདྲ་མ་རེད། ང་ཚོ་བླ་མ་ཟེར་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། སེམས་ཅན་གཅིག་ཡིན་ན་ཡང་དཔེར་ན་རྗེ་བཙུན་མར་པ་ལོ་ཙཱ་གི་མི་ལ་རས་པ་ལ་ཆོས་ཀྱི་མདུན་དུ་ཁྱི་གཅིག་བྱུང་ན་ཡང་དེ་ཡལ་བར་མ་དོར། གང་དང་གང་གི་ཡིན་ན་ཡང་ཐབས་ཀྱི་སྒོ་ནས་དེའི་རྒྱུད་གྲོལ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་གནང་བཞག། དེ་འདྲ་ཡིན་དུས་ང་ཚོ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡང་ཕན་ཐོགས་པ་ཅིག་དང་། དེའི་རྒྱུད་ལ་ཡང་དངོས་གནས་དྲང་གནས་ཀྱི་ཆོས་ནས་བཤད་པའི་གི་ནང་དོན་དེ་མ་ནོར་བ་ཅིག། ཚིག་དང་དོན་གང་གི་ཐོག་ནས་མ་ནོར་བ་ཅིག་གི་ཐོག་ནས་ཕར་བརྒྱུད་པ་ཅིག་ཤེས་ཐུབ་པ་ཅིག་དགོས་ཀྱི་འདུག། དེ་འདྲ་མ་ཡིན་ན་གང་ཟག་གི་ངོ་ལ་བལྟས་ནས་ཡག་རེད་ཟེར་མ་རེད་ཟེར་བརྒྱུད་པ་མེད་པ་ལ་སྐད་ཆ་གང་བྱུང་མང་བྱུང་བཤད་ནས་དེ་འདྲ་སུ་བཟོས་པ་ཡིན་ན། ཆོས་ལ་ཡང་མ་གུས་པ་ཆགས་ཀྱི་འདུག། བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་མ་གུས་པ་ཆགས་ཀྱི་འདུག། དེ་འདྲ་མ་སོང་བ་ཞིག་ཡོད་པ་ཡིན་ན། དེ་རྗེ་བཙུན་བླ་མ། དེ་རེད། ཀུན་བཟང་བླ་མ་ཟེར་ན་དེ་རེད། ད་ཀུན་ཏུ་བཟང་པོ་བླ་མ་རེད་འདུག་ག། ད་དེ་འདྲའི་གི་བླ་མ་དེ་གི་ནི་མར་གསུངས་ཡོང་བའི་གི་གདམས་ངག་དེ་ལ་ཞལ་ལུང་ཟེར་ལབ་པ་རེད་ད། ད་ཡིན་དུས་བརྒྱུད་པ་ཟེར་དེ་གལ་ཆེན་པོ་ཡིན་པ་ཚིག་དེས་སྟོན་གྱི་ཡོད་རེད། ཆོས་ཞུ་ས་བླ་མ་དེ་བརྒྱུད་པ་དང་ལྡན་པ་ཞིག་དགོས་ཀྱི་འདུག། མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་འདུག། ང་ཚོ་དེ་བཤད་ཀྱི་འདུག་བ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡང་སློབ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་དང་ལྡན་པ་ཟེར་ང་ཚོ་དེ་བཤད་ཀྱི་ཡོད། སློབ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་དང་ལྡན་པ་ཤེས། བླ་མ་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་རེད་ཞེས་པའི་སྐབས་ཀྱི་མཚན་ཉིད་དེ་ག་རེ་དགོས་ཟེར་ན། ད་ལྟ་འདི་ནས་བཤད་པའི་གི་རྗེ་བཙུན། རྗེ་དང་བཙུན་གྱི་ཡོན་ཏན་དགོས་ཀྱི་ཡོད་རེད། རྗེ་བཙུན་བླ་མ་ཟེར་ཡ་དེ་རེད་འདུག་བ། རྗེ་བོ་ཟེར་བའི་སྐབས་སུ་ང་ཚོ་བརྡ་དག་གི་ནང་ལ་ཡང་གཙོ་བོ། མཆོག་གྱུར། དེ་ལ་ཡང་རྗེ་བོ་ཟེར་གྱི་ཡོད་པ། ད་ལྟ་འདིའི་སྐབས་ལ་དེའི་དོན་དང་ཆ་མཚུངས་པའི་གི་རྗེ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཤེས་རབ་རྣམ་པར་དག་པ་གི་ཐོག་ནས་བདག་རྒྱུད་གྲོལ་ཐུབ་པ་ཞིག་དགོས་ཀྱི་རེད། དེ་ཡིན་དུས་རྟོགས་པའི་བདག་རྒྱུད་གྲོལ་བ་དེ་རྗེ་གི་ནང་ལ་ཡོང་གི་ཡོད་རེད། རྟོགས་པའི་བདག་རྒྱུད་གྲོལ་བ་དེ་རྗེ་གི་ནང་ལ། ག་རེ་ཟེར་ན་ཤེས་རབ་དེ་གཙོ་བོ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། ད་ལྟར་མངོན་པར་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། ཞེས་གསུངས་འདུག་བ། འོ་དེ་ཡིན་དུས། དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དད་པ་དང་ཤེས་རབ་གཉིས་བཞག་འདུག། ཤེས་རབ་དེ་གཙོ་བོ་རེད། འདི་ཉིད་གཙོ་བོ་ཤེས་རབ་ཡིན། དེ་སྔོན་འགྲོ་བ་དད་པ་ཡིན་ཟེར་འདུག་བ། མགོན་པོ་ཀླུ་སྒྲུབ། དེ་ཡིན་དུས་ཤེས་རབ་དེ་ལ་རྗེའི་ཡོན་ཏན་བཞག། ད་ཤེས་རབ་ཡོད་ན།